ཡེ་ནས་ངའི་ཁྲིམས་སེམས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མེད་ནུར་ཡ་མེད་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ་བསྐོར། རྣམ་པ་ཚང་མ་ལོ་ལ་ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། Welcome back to our Quiz Nang Mi channel. རྣམ་པ་ཚང་མ་ངའི་བརྙན་ཐུང་བསྐྱར་དུ་གཟིགས་གནང་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ད་ད་རིང་ཡང་ངས་རྣམ་པ་ཚོ་ལ་ཡང་བརྙན་ཐུང་ཅིག་ཕུལ་དགོས་བསམ་སོང་། བརྙན་ཐུང་འདི་ག་རེ་ཡིན་ལབ་པ་ཡིན་ན། ད་དུས་རྒྱུན་དུ་ད་ང་རང་གི་བརྙན་ཐུང་གཟིགས་བསྡད་མཁན་དང་ཨ་ནི་ཅིག་ངའི་བརྙན་ཐུང་མུ་མཐུད་ནས་ལྟ་བསྡད་མཁན་རྣམ་པ་ཚོ་མང་ཆེ་ཡིན་ན་ད་མཁྱེན་གྱི་རེད་རོ། ཁ་སང་ཉེ་ཆར་ཡང་ད་ངེད་ཀྱི་པཱ་ལགས་ཨ་མ་ལགས་གཉིས་ཀ་ད་ལྟ་སུད་སི་གི་ས་གནས་ལ་ཡ་ཨ་ནི་འདུག་སུ་གུང་སེང་ལ་ཕེབས་ཡོད་རེད་རོ། ཨ་ནི་དེ་དུས་ངེད་ཀྱི་སྐབས་དེ་དུས་ཁོ་རང་ཚོ་ཕ་གིར་རྒྱ་གར་ནས་ཕེབས་སྟངས་དང་འདི་བར་ལ་ང་རང་ཚོ་ཡང་མ་སུད་སི་ལ་ཡང་སྤྲོ་འཆམ་འགྲོ་རྒྱུ་དང་ཏེས་ཏེས་ངས་བི་ཌིའོ་དེ་ཚོ་བླུགས་ཡོད་རེད། ཨ་ནི་དེ་ཚང་མ་རྣམ་པ་ཚོ་མཁྱེན་ཡོད་རེད་རོ། ཨ་ནི་མཁྱེན་པ་མ་ཟད་རྣམ་པ་ཚོ་མང་པོ་ཅིག་གིས་གཟིགས་ཤག་གཟིགས་པ་ནང་བཞིན་ཨ་ནི་དགའ་རྟགས་སྐྱོན་ཡས་དང་མཆན་སྐྱོན་ཡས་དེ་འདྲས་རེད། རྣམ་པ་ཚོ་མང་པོ་གནང་ཤག་དེ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། ད་ད་རིང་ང་བརྙན་ཐུང་འདི་བཟོ་དགོས་རྒྱུ་མཚན་ག་རེ་ཡིན་ལབ་པ་ཡིན་ན། ད་ད་ལན་ང་རང་གི་པཱ་ལགས་ཨ་མ་ལགས་གློ་བུར་དུ་ཨ་ནི་ཅིག་ཡང་རྒྱ་གར་ལ་མར་འདུག་སུ་ལོག་དགོས་གནས་སྟངས་དེ་འདྲ་ཆགས་སོང་། ཨ་ནི་བི་ཛ་དེ་བཟོ་བྱས་ནས། ཡིན་ན་ཡང་ད་འདི་གི་བར་ལ་ཡ་ཅིག་གི་སྒྲུང་དང་མ་སོང་ན་ཆུང་ཆུང་ཞིག་འདུག་ཨ་ནི་ངས་འདི་རྣམ་པ་ཚོ་ལ་ད་ལན་ཨ་ནི་ཅིག་ང་རང་གི་བརྙན་ཐུང་གཟིགས་བསྡད་མཁན་ཚོ་ལ་མར་ཅིག་གསལ་བཤད་ཞུས་བཞག་ན། ཡང་རྣམ་པ་ཚོ་དྲན་སྲིད་ཀྱི་རེད་བ། ཁ་སང་པཱ་ལགས་ཨ་མ་ལགས་སླེབས་སོང་། ཡང་མར་འགྲོ་ཚར་ཤག་འདི་ཚོ་གི་བི་ཌིའོ་དེ་ཚོ་ཡང་མེད་དུས་ཙམ་པ་ལ་ཡང་ཅིག་ཡང་རྣམ་པ་ཚོ་དོགས་པ་སེམས་པ་ལ་ཡང་ཡོད་སླེབས་སྲིད་ཀྱི་རེད་བ། དེ་སོང་ཙང་ང་རང་གི་བརྙན་ཐུང་ལྟ་བསྡད་མཁན་ཚོ་ལ་རྣམ་པ་ཚོ་ལ་ཡང་ཅིག་གསལ་བཤད་བྱེད་ཆེད་དུ་ལ་ཡང་ངས་འདི་ཅིག་ཞུས་བཞག་ན་བསམ་སོང་། སྤྱིར་བཏང་ངའི་པཱ་ལགས་ཨ་མ་ལགས་ཁ་སང་སུད་སི་ལ་ཟླ་བ་3་གྱི་བི་ཛ་འདུག་ཟེར་རག་རེད། ཨ་ནི་འདིའི་རྗེས་ལ་སྤྱིར་བཏང་དེབ་ནང་ཁོ་རང་ལ་ཟླ་བ་6་གི་བི་ཛ་ཡོད་རེད། ཡིན་ན་ཕ་གིའི་སི་ཊེམ་པལ་འདི་རྒྱག་དུས་ཙམ་པ་ལ་ཉི་མ་90་མ་གཏོགས་ཡོད་མ་རེད། ད་ང་ཚོས་ག་རེ་དྲན་རེད་ཟེར་བ་ཡིན་ན། ཨ་ནི་ཅིག་ད་ཕ་མ་སླེབས་པའི་ཞོར་རེད། ཨ་ནི་སླེབས་པའི་ཞོར་ལ་ཡ་ཨ་ནི་ཅིག་ད་རུང་མུ་མཐུད་ནས་ད་རུང་ཟླ་བ་3་ད་རུང་བསྡད་ཡ་རག་ན་བསམ་བྱས་ནས་རེ་བ་འདི་བསམ་བྱས་ནས་ང་ཚོས་ཀྱི་ཡ་འདུག་སུ་ཕ་གིའི་ལས་ཁུངས་ལ་འབྲེལ་བ་བྱས་བྱས་ནས་ཨ་ནི་ཁོ་རང་ཚོ་གི་ཤོག་གུ་དགོས་ཡས་དེ་ཚོ་ཆ་ཚང་འདྲ་བོ་ཅིག་ང་ཚོས་སྤྲད་རེད། སྤྲད་ནས་ང་རང་ཚོ་ལ་ད་རི་ཛལ་འདི་གང་ཚ་པོ་ཟི་ཊིབ་རེད། ད་རག་ཡ་ཡོད་པའི་གི་ད་རུང་མུ་མཐུད་ནས་ཟླ་བ་3་བསྡད་ཡས་ཀྱི་ད་སའིན་པོ་ཟི་ཊིབ་སའིན་རང་སྟོན་ཚང་མ། ཨ་ནི་ཁོ་རང་ཚོ་གི་ལཱསི་ལ་ཕར་གནམ་གྲུ་ག་ཚོད་ཕི་རེད་རེད། ཨ་ནི་འདི་གི་ཊི་ཀེ་ཊི་གི་ཨ་ནི་ཚེས་གྲངས་འདི་ཚོ་ཡི་མ་ཚང་མ་བསྐུར་ཤོག་ལབ་རེད། འདི་ཚོ་ཆ་ཚང་བསྐུར་རེད་ད་ང་ཚོ་གི། ཨ་ནི་བསྐུར་དུས་ཙམ་པ་ལ་ཡ་ཨ་ནི་ཅིག་གི་ད་ཁོ་རང་ཚོ་ད་ལས་ཁུངས་ལས་ཀ་བྱེད་མཁན་ཚོ་གི་ཏེས་འཐུས་ཤོར་བཏང་འདུག་བ། ང་ཚོ་གི་སྐབས་མཚམས་དེ་ལ་ད་ད་རིང་དཔེར་ན་ད་ཕར་རྒྱ་གར་ལ་ལོག་དགོས་ཀྱི་ཡོད་ན། ད་རིང་ཉིན་མོ་དེར་བར་དུ་ཁོ་ཚོ་གི་བཀག་བཞག་ནས་ཨ་ནི་ང་ཚོ་ལ་འདི་ལན་འདི་སྤྲད་མ་སོང་བ། གལ་སྲིད་མ་འོངས་པ་ད་རུང་ཟླ་བ་3་བསྡད་ཆོག་གི་ཡོད་དམ་མེད། དེའི་རྗེས་ལ་སྐབས་མཚམས་ཏག་ཏག་ལ་ཡ་ཨ་ནི་ཁོ་རང་ཚོ་གི་ག་རེ་ལབ་རེད་ཟེར་ན། ད་བསྡད་ཐུབ་ཀྱི་མ་རེད་ཟེར། ཡིན་གཅིག་མིན་གཅིག་ཕར་ལོག་དགོས་རེད་ཟེར་ལབ་དུས་ཙམ་པ་ལ་ཨ་ནི་གློ་བུར་དུ་ང་རང་ཚོ་ཚང་མ་ད་གྲ་སྒྲིག་མེད་དུས་ཙམ་པ་ལ་ཡ་ཨ་ནི་གང་མགྱོགས་མགྱོགས་བྱས་བྱས་ནས་འདི་ཡང་ང་རང་ཚོ་ཕར་ལས་ཁུངས་ལ་འགྲོ་བྱས་ནས་ཨ་ནི་སྐད་ཆ་དྲིས་ནས་མ་གཏོགས་ཁོ་ཚོས་ཀྱི་ཁོ་རང་ཚོ་གི་ད་སྒུག་ཁྱེད་རང་ཚོ་སྒུག་བསྡད་ཤོག་ཁྱེད་རང་ཚོ་ལ་ཡིག་ལན་འབྱོར་གི་རེད་འབྱོར་གི་རེད་འབྱོར་གི་རེད་ལབ་ནས་ང་ཚོ་སྒུག་བསྡད་རེད། ད་དཔེར་ན་ད་རིང་གནམ་གྲུ་འདྲ་བོ་ཕི་རེ་ཡིན་ན་གནམ་གྲུ་སྟབས་ཡག་ནས་གནམ་གྲུ་འདི་ང་རང་ཚོ་དགོང་དག་ཆུ་ཚོད་9་པ་དེ་བ་རེད། ཨ་ནི་སོང་ཙང་ང་ཚོ་ཞོགས་ཀས་ལས་ང་དང་ང་རང་བཟའ་ཟླ་གཉིས་ཀ་ཞོགས་ཀས་ལས་ཁུངས་ལ་ཕར་ཕྱིན་བྱས་ནས་ཨ་ནི་ཁོ་ཚོ་ལབ་དུས་ཙམ་པ་ལ་ཨ་ནི་ཁོ་ཚོ་གཞི་ནས་ཤོག་གུ་འདི་སྤྲད་ཡོང་གི་ཡོད་རེད་ད་ལག་པ་ལ། ཨ་ནི་ཤོག་གུ་འདི་ནང་ལ་འོང་དེ་བྲིས་ཤག་ཨ་ནི་ང་ཚོ་ད་ལྟ་ཕར་འགྱངས་བྱེད་ཐུབ་ས་མ་རེད། ཨེ་འདྲ་ལབ་ནས་ཁོ་རང་ཚོ་གིས་ཡི་གེ་འདི་བྲིས་དགོས། ང་ཚོས་ལབ་ཡིན་པ། ཁྱེད་རང་ཚོ་སྔོན་ནས་ལབ་དགོས་ཡ་གལ་ཆེན་པོ་རེད་བ། ང་ཚོ་གལ་སྲིད་འདི་གནམ་གྲུ་འདི་ཤོར་བ་ཡིན་ན་ནི་མི་ཕར་ཕྱོགས་ངོ་འགན་འཁུར་ཁོ་ཚོ་ལ་དཀའ་ངལ་ཡོང་གི་རེད་བ་ལབ་དུས་ཙམ་པ་ལ་དམིགས་བསལ་གལ་ལབ་ཡས་མི་འདུག་ཁོ་ཚོ་ལ། སོང་ཙང་གནས་སྟངས་འདི་འདྲ་འདྲ་བོ་ཆགས་སོང་བ། གནས་སྟངས་འདི་འདྲ་ཆགས་དུས་ཙམ་པ་ལ་ཨ་ནི་འདི་ཉིན་མོ་རང་ཨ་ནི་གང་མགྱོགས་མགྱོགས་ལ་ཚང་མ་ཅ་ལག་འདི་ཚོ་འདུག་སེ་བརྒྱབ་བྱས་ནས་ཨ་ནི་འདི་དགོང་དག་རང་པཱ་ལགས་ཨ་མ་ལགས་ཁོ་ཚོ་དགོང་དག་ས་ད་འདི་ཉིན་མོ་རང་ལ་ཨ་ནི་ལམ་སང་ང་ཚོ་ཉིན་གུང་དེ་བ་ལ་ཡང་མ་དེས། ཨ་ནི་ངོ་ཤེས་པ་ཚོ་ཐུག་ག་ཡོང་བྱས། ཨ་ནི་ལམ་སང་འདི་དགོང་དག་རང་ང་ཚོ་ཡར་ཐོན་ཡིན་པ། ཨ་ནི་ཡར་ཐོན་བྱས་ནས་ཨ་ནི་འདི་ཉི་མ་འདི་ཁོ་རང་གང་མགྱོགས་མགྱོགས་ཕར་ཕིར་དགོས་ཐུག་རེད། སོང་ཙང་འདི་གི་དམིགས་བསལ་གྱི་བརྙན་ཐུང་དང་འདི་འདྲའི་ང་ཚོ་ཁྱོན་ནས་ལེན་ཡ་རག་མ་སོང་། ག་ཅི་ཟེར་ན་ང་རང་ཚོ་གཅིག་གཅིག་ལ་དང་པོ་ཡག་པོ་བྱས་ནས་ཨ་ནི་གཅིག་གི་སོ་སོ་དགའ་བོ་སྤྲོ་བོ་ངོས་ནས་ཨ་ནི་གཅིག་ཕར་བཏང་ངེས་བྱོས་རོགས་འདི་འདྲ་བྱུང་མ་སོང་། པས་བྲེལ་བ་ཁོ་རང་གིས་ཨ་ནི་འདི་བར་ལ་བརྙན་ཐུང་རྒྱག་ཡ་ད་འདི་འདྲ་ད་རྩ་བ་ཉིད་ནས་བྱུང་མ་སོང་། ཡིན་ན་ད་སྟབས་ཡག་ག་ཅིག་ལ་ཨ་ནི་ཁོ་རང་གཉིས་ཀ་ཕ་གིར་བདེ་པོ་འབྱོར་ཤག་ཨ་ནི་རྒྱ་གར་ལ་བདེ་ཐག་ཆོད་འབྱོར་བྱས་ནས་ཨ་ནི་ཕ་གི་ལ་ད་ལྟ་ཁོ་རང་ཚོ་ས་ནས་ཕ་གི་ལ་ནི་པཱ་ལགས་ཨ་མ་གཉིས་ཀ་སླེབས་ཚར་ཤག་ལབ་ནས་ཞུ་ཡས་ཡིན། འོ་འདི་ད་ངས་ཞུ་སྙིང་བྲོ་སོང་། རྣམ་པ་ཚོ་ཡང་མང་པོ་མཁྱེན་སྲིད་ཀྱི་རེད་བ། ཨ་ནི་གཅིག་ཡང་ཕ་མ་ཚུར་ཡོང་བའི་གི་བི་ཌིའོ་དེ་ཚོ་ནི་ཡོད་རེད། ཡང་ཕར་ལོག་ཡས་ཀྱི་བི་ཌིའོ་མེད་དུས་ཙམ་པ་ལ་ཡ་ཨ་ནི་ཡང་གཅིག་ག་རེ་ཆགས་ཡིན་ན་བསམ་པའི་གནས་སྟངས་འདི་འདྲ་ཡོང་མ་སྲིད་ཡོད་མ་རེད་བ། སོང་ཙང་ད་རེས་ངེད་ཀྱིས་ནི་གཅིག་གི་དམིགས་བསལ་གྱི་གསལ་བཤད་ཞུ་ཡས་ཆེད་དུ་ཡིན། ཨ་ནི་གཉིས་ཐད་ནས་ག་རེ་ལབ་ཡ་ཡིན་ལབ་པ་ཡིན་ན། ད་ངེད་ཀྱི་ཕ་མ་དེ་སླེབས་དུས་ཙམ་པ་ལ་ཡ་དངོས་གནས་སུམ་ གཅིག་གིས་ང་རང་ངོ་ཤེས་པ་དེ་འདྲ་རེད། ཨ་ནི་སྐྱེ་དམན་ངོས་ནས་ངོ་ཤེས་པ་དེ་འདྲ་རེད། རྣམ་པ་ཚོ་ཚང་མ་དངོས་གནས་སུམ་གཅིག་གིས་ཕ་ཕྱོགས་ངོས་ལ་རྩིས་བྱས་ནས་ཨ་ནི་གཅིག་དེའི་དེ་བ་ང་ཚོ་ནང་ལ་ཡ་འདུག་ཐུག་ག་ཡོང་བྱས་ཨ་ནི་དེ་ལ་ཡ་གཅིག་གིས་སོ་སོ་ངོས་ནས་གཅིག་གིས་སྟོང་པ་མེན་ཅིག་ཨ་ནི་ཤོག་ཆག་སྤྲད་ཡས་ཡིན་ན་རེད། ཡང་གཅིག་ཇ་ཆང་འཁྱེར་ཡས་ཡིན་ན་རེད། དེ་འདྲའི་མང་པོ་ཅིག་ཕེབས་སོང་། ཁོང་རྣམ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན་རེད་བ། སྤྱིར་བཏང་ནས་རྣམ་པ་ཚོ་མཁྱེན་གསལ་རེད་རེད་བ། ད་དེང་སང་དུས་ཚོད་ལ་ཨ་ནི་གཅིག་གིས་མི་ཚང་མ་བྲེལ་བ་ཡོད་དུས་ཙམ་པ་ལྷག་པར་དུ་དམིགས་བསལ་གྱི་ཕྱི་རྒྱལ་ཁག་དེ་བ་ཡིན་ན་མི་སུ་ལ་ཡང་དུས་ཚོད་ཡོད་མ་རེད་བ། ཚང་མ་སོ་སོ་སོ་ལས་དོན་སྐོར་དང་སོ་སོ་སོ་ལས་ཀའི་སྐོར་དང་ཨ་ནི་དེ་འདྲས་ཀྱི་དཔེ་ཁོ་ར་བྲེལ་བ་ཞེ་པོ་ཡོད་རེད་བ། དེ་འདྲས་ཡོད་ཀྱི་ཡོད་ཀྱི་ལ་ད་རུང་གཅིག་གིས་ངེད་ཀྱི་པཱ་ལགས་ཨ་མ་ལགས་ལ་དངོས་གནས་སུམ་གཅིག་བརྩི་བཀུར་བྱས་བྱས་ནས་དངོས་གནས་སུམ་གཅིག་གིས་ལོ་རྒན་པ་ལ་དཔེ་ཁོ་ར་ཆེ་མཐོང་སྤྲད་བྱས་ནས་ཨ་ནི་ཆེད་དུ་མངགས་ནས་ནང་ལ་འདུག་སེ་ཡ་ཐུག་ག་ཡོང་བྱས་ཨ་ནི་ལག་རྟགས་འཁྱེར་ཡས་ཡིན་ན་རེད། ཨ་ནི་གཅིག་གིས་ཤོག་ཆག་སྤྲད་ཡས་ཡིན་ན་རེད། དེ་འདྲ་ཚང་མ་མང་པོ་ཅིག་གནང་མཁན་ཡོད་རེད་བ། ཚང་མ་ལ་ང་རང་སྙིང་ཁོང་རུས་པའི་གཏིང་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན་རེད་བ། ཨ་ནི་ངའི་ཕ་མ་གིས་ད་ལྟ་ཁོ་རང་ཚོ་ཚང་མ་ལ་ད་འདུག་བརྙན་ཐུང་འདི་བརྒྱུད་ལམ་ནས་བརྡ་ལན་སྤྲད་རོགས་བྱེད་ལབ་སོང་། ཁྱེད་རང་ཚོ་ཚང་མ་རྣམ་པ་ཚོ་ངེད་ཀྱི་ཕ་མ་ལ་ཡ་འདུག་ཨ་ནི་ཤོག་ཆག་སྤྲད་མཁན་ཚང་མ་ཚོ་ཁྱེད་རང་ཚོ་ཚང་མའི་གི་མིང་ལ་ཡ་ངེད་ཀྱི་ཕ་མ་གི་ཕ་གི་ལ་ཡ་ཅིག་ཁྲུས་མཆོད་བཏང་ཡས་ཡིན་ན་རེད། འདི་དེ་བ་དགོན་པ་ལ་ཡ་ཅིག་གི་ཁྱེད་རང་ཚོ་མིང་ལ་ཞལ་འདེབས་ཕུལ་ཡས་ཡིན་ན་རེད། དེ་ཚོ་ཚང་མ་འདུག་བྱེད་ཡིན་ལབ་ནས་ལབ་རོགས་བྱེད་ས། ད་ལན་ངའི་བརྙན་ཐུང་འདི་བརྒྱུད་ལམ་ནས་རྣམ་པ་ཚོ་ལ་འོང་འདི་ཞུ་དགོས་བསམ་སོང་། འདི་གཅིག་ཞུ་ཡས་ཡིན། ཨ་ནི་དམིགས་བསལ་གྱི་ད་ལྟ་ད་ང་རང་གི་བརྙན་ཐུང་དུས་རྒྱུན་དུ་ཅིག་ལྟ་བསྡད་མཁན་དང་ང་རང་གི་བརྙན་ཐུང་དུས་རྒྱུན་དུ་ཨ་ནི་ཅིག་མཆན་སྐྱོན་མཁན་ཡིན་ན་དགའ་རྟགས་སྐྱོན་མཁན་ཡིན་ན་རེད། རྣམ་པ་ཚོ་ཚང་མ་ལ་ཨ་ནི་ག་རེ་ཞུ་ཡས་ཡིན་ལབ་པ་ཡིན་ན་ད་ད་ལན་ཕ་མ་ལོག་འགྲོ་ཡས་ཀྱི་ཨ་ནི་བརྙན་ཐུང་དེ་ང་བཟོ་ཡས་རག་མ་སོང་། དེ་ལ་དགོངས་འགལ་མེད་པ་ཞུ་ལབ་ཡས་ཡིན། གང་ཡིན་ཟེར་ན་ད་ལྟ་ངས་གོང་དུ་ཞུ་བ་ནང་བཞིན་རེད། གནས་སྟངས་འདི་འདྲའི་ཐོལ་རྒྱག་རྒྱུག་རྒྱག་དེ་འདྲའི་ཆགས་དུས་ཙམ་པ་ལ་ཡ་ཨ་ནི་ཅིག་གི་སྐབས་དེ་དུས་བརྙན་ཐུང་བཟོ་ཡས་ད་དེ་འདྲའི་རྩ་བ་ཉིད་ནས་དྲན་མ་སོང་། གང་ཡིན་ཟེར་ན་ཕ་མ་ལ་གང་མགྱོགས་མགྱོགས་ཅིག་ཕ་གི་ལ་ཡ་སྐྱེལ་བྱས་ནས་ཕ་གི་ལ་ཁོ་རང་ཚོ་གནམ་ཐང་ལ་སྐྱེལ་ཡས་ད་ཨ་ནི་ཕ་གི་ཁོ་རང་ཚོ་དུས་ཚོད་ཏོག་ཙམ་ཐུང་ཐུང་ནང་ལོགས་ལ་ཨ་ནི་ཅིག་ཁོ་རང་ཚོ་ལ་ཅ་ལག་འདྲ་བོ་ཉོ་ཡས་ད་དེ་འདྲའི་གི་དཔེ་ཁོ་རང་བྲེལ་བ་གི་ཚ་ནས་ཨ་ནི་བརྙན་ཐུང་རྒྱག་ཡས་ཅིག་ད་བྱུང་མ་སོང་། དེ་ལ་ཨ་ནི་དགོངས་འགལ་མེད་པ་ཞུ་ལབ་ནས་ཞུ་ཡས་ཡིན། ཨ་ནི་འདི་མ་ཡིན་ངེས་ཀྱི་ཅིག་ང་རང་ཚོ་ས་གནས་སྦ་སལ་ནང་ལོགས་ལ་ཡང་ཅིག་གི་ནམ་རྒྱུན་དུ་ད་ང་རང་ཚོ་སྤུ་གུ་བདག་པོ་ཡིན་དུས་ཙམ་པ་ལ་ཡ་སྤུ་གུ་བརྒྱུད་ནས་ད་ཅིག་ཅིག་ངོ་ཤེས་པ་དེ་འདྲ་ཡོད་རེད། ཁོ་རང་ཚོ་མང་པོ་ཅིག་གིས་ད་ག་རང་གསུང་གི་འདུག་ཨ་ལས་ཨ་ནི་ཕ་མ་ལོག་ཚར་རེད་པས་སྙིང་རྗེ། ཨ་ནི་ཨ་ཙི་ཕ་མ་ལ་ཡ་ཅིག་གི་ད་ཁོ་རང་ཚོ་ད་རུང་འཆར་གཞི་འདུག་བ། ངེད་ཀྱིས་འདི་སྔོན་ལ་ང་རང་ཚོ་ལབ་བཞག་ཡོད་རེད། ཕ་མ་ཅིག་བྱས་ན་ཕལ་ཆེར་ད་རུང་ཟླ་བ་3་དེའི་གི་ནི་གོ་སྐབས་རག་གི་རེད་ལབ་ནས་ཁོ་རང་ཚོ་གི་འཆར་གཞི་སྒྲིག་བྱས་ནས་རྗེས་མ་ཟླ་བ་3་ད་རུང་དེའི་རག་པ་ཡིན་ན་ཁོ་རང་ཚོ་གི་དུས་ཚོད་བཏོན་བྱས་ནས་སྙིང་རྗེ་ནང་ལ་ཡ་ཞལ་ལག་ལ་འདུག་སྐད་བཏང་གི་ཡིན་ལབ་མཁན་དེ་འདྲ་དཔེ་མང་པོ་བྱུང་སོང་། ཁོ་རང་ཚོ་ཚང་མ་ལ་ཡ་དགོངས་འགལ་མེད་པ་ཞུ་ལབ་ཡ་ཡིན། ད་ལན་གནས་སྟངས་ཛ་དྲག་པོ་དེ་འདྲའི་ཆགས་བྱས་ནས་ཐོལ་རྒྱག་དགོས་ཀྱང་མ་ལོག་དགོས་ཐུག་དུས་ཙམ་པ་ལ་ཁོ་རང་ཚོ་ལ་དེ་འདྲའི་ལན་སྤྲད་ཡ་རག་མ་སོང་། དེ་ལ་ཡ་ནི་དགོངས་དག་ལབ་ནས་ཞུ་ཡ་ཡིན། ཨ་ནི་འདུག་ཁོ་རང་ཚོ་འདུག་དྲན་པ་ཙམ་གྱིས་ནི་ང་རང་གི་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡ་ཡིན། རེད་བ། ཁོ་རང་ཚོ་གི་དེ་འདྲའི་དྲན་པ་ཙམ་གྱིས་དེ་ལ་ཡ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་མང་པོ་ཞུ་ཡས་མི་འདུག་རེད་བ། ཨ་ནི་ཧོང་གཅིག་ད་རུང་ཞུ་དགོས་བསམ་སོང་། ད་ལྟ་ཁ་སང་སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་འདུག་ང་ཚོ་ས་གནས་སྦ་སལ་ལ་ཕེབས་དུས་ཙམ་པ་ལ་ཡ། ང་དེ་དུས་བི་ཌིའོ་རྒྱག་བསྡད་ཡོད། སྐབས་དེ་དུས་ཨ་ཅག་ལགས་ཤིག་འདུག་ཨ་ཅག་དེ་ཕལ་ཆེར་ང་རང་ཚོ་སུད་སི་ནང་ལ་བཞུགས་མཁན་རེད་ཤག་ས་གནས་ག་པར་ཡིན་མིན་ཧ་གོ་མ་སོང་། ཨ་ཅག་དེ་གིས་ཨ་ནི་དམིགས་བསལ་གྱི་ང་རང་གི་བརྙན་ཐུང་རྒྱག་དུས་ཙམ་པ་ལ་ཡ་ང་རང་ལག་པ་ཟིམ་བྱས་ནས་ཨ་ནི་གཅིག་གིས་ཁྱེད་རང་གི་བརྙན་ཐུང་ལྟ་གི་ཡོད་ཟེར་བ། བརྙན་ཐུང་དངོས་གནས་དཔེ་ཡག་པོ་བཟོ་གི་འདུག་ལྷག་པར་དུ་ཨ་ནི་གཅིག་སྐད་ཆ་བཤད་སྟངས་ཡིན་ན་རེད། ག་རེ་ཡིན་ན་གཅིག་དེ་འདི་ཚོ་དངོས་གནས་དཔེ་ཡག་པོ་འདུག་ཨ་ནི་བརྙན་ཐུང་མུ་མཐུད་ནས་བཟོ་རོགས་གནང་ལབ་ནས་ཨ་ནི་གསུང་གི་འདུག་འདི་མ་ཡིན་པའི་མོ་རང་གིས་ག་དུས་ཡིན་ན་ངའི་བརྙན་ཐུང་ལྟ་གི་ཡོད་གསུང་གི་འདུག་ཨ་ནི་ཨ་ཅག་ལགས་གལ་སྲིད་ད་རེས་ངེད་ཀྱི་བརྙན་ཐུང་འདི་གཟིགས་པ་ཡིན་ན་ཁྱེད་རང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། ཁ་སང་ཕ་གིར་ད་མི་མང་པོ་དཀྱིལ་ལ་བྲེལ་བ་དཀྱིལ་ལ་བྱས་སྐད་ཆ་ཟེར་ཡག་པོ་བཤད་རག་མ་སོང་། སོང་ཙང་ད་ལན་བརྙན་ཐུང་འདི་བརྒྱུད་ལམ་ནས་ཨ་ནི་འདུག་སེ་རང་མུ་མཐུད་ནས་ནི་རྒྱབ་སྐྱོར་མཚོན་ཆེད་དུ་ཨ་ནི་ངེད་ཀྱི་བརྙན་ཐུང་འདི་ལྟ་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡས་ཡིན། ང་རང་ངོས་ནས་ཡིན་ན་གང་དྲག་དྲག་ཅིག་མ་འོངས་པ་བརྙན་ཐུང་བཟོ་ཡས་ཀྱི་ཐབས་ཤེས་དང་ཐབས་ལམ་དང་ཨ་ནི་གཅིག་གི་ཐབས་ཤེས་ཡོད་རྒུ་རྩལ་ཤེས་བྱས་བྱས་ནས་ནི་གང་དྲག་དྲག་བཟོ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ལབ་ནས་ཞུ་ཡས་ཡིན། ལགས་སོ། ད་མང་པོ་འདྲ་བོ་ཆགས་སོང་། ཨ་ནི་མཐའ་དོན་བསྐྱར་དུ་ག་རེ་ཞུ་ཡས་ཡིན་ལབ་པ་ཡིན་ན། ད་ད་ལན་ང་རང་གི་ཕ་མ་གཉིས་དེ་འདུག་སུད་སི་ལ་ས་གནས་ལ་ཡ་ཕེབས་བྱས་ནས་ཨ་ནི་དེ་ཕ་མ་གཉིས་ལ་ཡ་ཨ་ནི་ཆེ་མཐོང་ཅིག་སྤྲད་བྱས་ནས་ཨ་ནི་གཅིག་ནང་ལ་ཡ་འདུག་ཐུག་ག་ཡོང་མཁན་གྱི་ད་ང་རང་ཚོ་དགའ་བོ་ཉེ་བོ་འབྲེལ་བོ་ཚང་མ་ལ་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་གནང་། ད་རིང་བརྙན་ཐུང་ད་ག་རང་མཚམས་བཞག་ཡ་ཡིན། མཐའ་དོན་རྒྱལ་བ་དོན་གྱི་བདག་པོ་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་། བོད་དོན་བདེན་མཐའ་མྱུར་དུ་ཐོབ་པའི་སྨོན་འདུན་དང་བཅས་ད་རིང་གི་བརྙན་ཐུང་དེ་ང་ད་ག་རང་མཚམས་བཞག་ཡ་ཡིན། བརྙན་ཐུང་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་གནང་།